ལོ་རྒྱུས་35པ་ཡི་ལེའུ་བཞི་པ། ད་ལྟ་ང་ཚོ་བུད་མེད་ཞིག་གིས་སྨན་ཆུ་ཡིས་གཙོ་བོ་ཡེ་ཤུའི་རྐང་པ་འཁྲུ་བའི་ལོ་རྒྱུས་དེ་ལྟ་གི་ཡིན། ཉིན་ཞིག་ཕ་རི་ཤི་པ་ཞིག་གིས་གཙོ་བོ་ཡེ་ཤུ་དགོང་མོ་ཁ་ལག་ལ་སྐད་བཏང་བ་རེད། དེ་ནས་ཁོང་ཕ་རི་ཤི་པ་རྩར་ཕྱིན་ནས་ཁ་ལག་ཟ་ས་ལ་མར་བསྡད་པ་རེད། གྲོང་ཁྱེར་དེ་ཡི་ནང་དུ་བུད་མེད་སྡིག་ཅན་མ་ཞིག་གནས་ཡོད་པ་རེད། མོ་ཡིས་གཙོ་བོ་ཡེ་ཤུ་ཕ་རི་ཤི་པ་རྩ་ལ་དགོང་ཟས་ཁ་ལག་ལ་ཕེབས་ཡོད་པ་དེ་ཧ་གོ་བ་དང་། དེ་ནས་མོ་ཡིས་བུམ་པ་ནང་དུ་སྤོས་ཆུ་རྩ་ཆེན་པོ་ཞིག་ཁྱེར་ནས་ཡེ་ཤུ་དྲུང་དུ་ཡོང་བ་རེད། མོ་ཡེ་ཤུ་རྒྱབ་ལ་ལངས་པ་དང་ངུས་ནས་སྨན་ཆུ་ཡིས་ཡེ་ཤུའི་རྐང་པ་རློན་པ་ཆགས་པ་རེད། དེ་ནས་མོ་ཡི་སྐྲ་ཡིས་ཡེ་ཤུ་ཡི་རྐང་པ་རློན་པ་དེ་ཕྱིས་པ་དང་། རྐང་པ་ལ་ཁ་ཕྱེ་ནས་སྤོས་ཆུ་ཞིག་བླུགས་པ་རེད། དགོང་ཟས་ལ་སྐད་བཏང་མཁན་ཕ་རི་ཤི་པ་དེ་ཡིས་བྱ་བ་དེ་མཐོང་པ་དང་རང་གིས་རང་ལ་བརྗོད་པ། གལ་སྲིད་ཁོང་ལུང་སྟོན་པ་ཞིག་ཡིན་པ་ཡིན་ན། ཁོང་ལ་ལག་པ་འཆང་མཁན་དེ་སུ་ཡིན་པ་དང་མོ་ཡི་རིགས་ག་རེ་ཡིན་པ་དེ་ཧ་གོ་གི་རེད། མོ་ནི་སྡིག་ཅན་མ་ཞིག་རེད། ཡེ་ཤུ་ཡིས་ལན་དུ། སུ་མོན་ལགས། ངས་ཁྱེད་རང་ལ་ཅིག་ལབ་དགོས། སུ་མོན་ཡིས་ཞུས་པ། རྒན་ལགས། ལབ་དང་། ཡེ་ཤུ་ཡིས་གསུངས་པ། བུ་ལོན་བཏང་མཁན་ཞིག་ལ་བུ་ལོན་ལེན་མཁན་གཉིས་ཡོད་པ་རེད། གཅིག་ལ་ཁོང་གིས་དངུལ་སྒོར་མོ་500་དང་གཞན་ཞིག་ལ་དངུལ་སྒོར་མོ་50་གཡར་བ་རེད། ཁོང་གཉིས་ཀྱིས་བུ་ལོན་སེལ་ཐུབ་མེད་པ་དང་། དེ་ནས་བུ་ལོན་བཏང་མཁན་གྱིས་ཁོང་གཉིས་ཀྱི་བུ་ལོན་དེ་མེད་པ་བཟོ་གནང་ཡོད། བུ་ལོན་ལེན་མཁན་གཉིས་ཀྱི་ནང་དུ་སུ་ཡིས་བུ་ལོན་བཏང་མཁན་ལ་དགའ་པོ་གནང་གི་ཡོད་ནམ། སུ་མོན་གྱིས་ལན་དུ། བུ་ལོན་མང་པོ་ལེན་མཁན་དེ་ཡིས་ཁོང་ལ་དགའ་པོ་གནང་གི་རེད་ཞེས་ཞུས་པ་རེད། གཙོ་བོ་ཡེ་ཤུ་ཡིས་དེ་བདེན་པ་རེད་ཞེས་གསུངས་པ་རེད། གཙོ་བོ་ཡེ་ཤུ་ཡིས་བུད་མེད་ཕྱོགས་སུ་བལྟས་ནས་སུ་མོན་ལགས། ཁྱེད་ཀྱིས་བུད་མེད་དེ་ལ་ལྟོས་དང་། ང་ཁྱེད་ཀྱི་ཁང་པ་ལ་ཡོང་ཡིན། ཁྱེད་ཀྱིས་ང་ཡི་རྐང་པ་འཁྲུ་ས་ཡི་ཆུ་སྤྲད་མ་སོང་། ཡིན་ན་ཡང་བུད་མེད་དེ་ཡིས་སྨན་ཆུ་ཡིས་ང་ཡི་རྐང་པ་འཁྲུས་སོང་། མོའི་སྐྲ་ཡིས་ང་ཡི་རྐང་པ་ཕྱི་གིན་འདུག་ཁྱེད་ཀྱིས་ང་ཁ་ཕྱེ་ནས་དགའ་བསུ་ཞུས་མེད། ཡིན་ན་ཡང་མོ་ཡིས་ངའི་རྐང་པ་ལ་མུ་མཐུད་ནས་ཁ་ཕྱེ་གིན་འདུག་ཁྱེད་ཀྱིས་ང་ཡི་མགོ་ལ་སྣུམ་བྱུགས་མེད། ཡིན་ན་ཡང་མོ་ཡིས་སྤོས་ཆུ་རྩ་ཆེན་པོ་དེ་ང་ཡི་རྐང་པ་ལ་བྱུག་གིན་འདུག་དེའི་ཕྱིར་ངས་ཁྱེད་རང་ལ་ལབ་དགོས། མོ་ཡིས་ང་ལ་བྱམས་པ་མང་པོ་བྱེད་ཀྱི་ཡོད། གང་ཡིན་ཟེར་ན་མོ་ཡི་སྡིག་པ་མང་པོ་ལ་གུ་ཡངས་ཐོབ་ཡོད་པ་དེ་མོ་གིས་ཧ་གོ་གི་ཡོད། གུ་ཡངས་ཉུང་ཙམ་ཐོབ་ན་བྱམས་པ་ཉུང་ཙམ་བྱེད་ཀྱི་རེད། དེ་ནས་གཙོ་བོ་ཡེ་ཤུ་ཡིས་མོ་ལ་གསུངས་པ། ཁྱེད་ཀྱི་སྡིག་པ་ལ་གུ་ཡངས་གནང་ཡོད་ཞེས་གསུངས་སོ། མགྲོན་པོ་གཞན་རྣམས་ཀྱིས་ཕན་ཚུན་གཅིག་གིས་གཅིག་ལ་བརྗོད་པ། སྡིག་པ་ལ་གུ་ཡངས་གནང་མཁན་མི་དེ་སུ་ཡིན་ནམ། གཙོ་བོ་ཡེ་ཤུ་ཡིས་བུད་མེད་དེ་ལ་གསུངས་པ། ཁྱེད་ཀྱི་དད་པ་ཡིས་ཁྱེད་ལ་ཐར་པ་ཐོབ་ཡོད། ཞི་བདེའི་ངང་དུ་སོང་ཞེས་གསུངས་པ་རེད།